ང་སྐྱེས་ས་དེ་ལྷ་ས་ཉེ་འཁོར་ད་ལྟ་ཆུ་ཤུལ། ཨ་ནི་ཡོལ་ཁོ་ཚང་ཟེར་མཁན་དེ་ཨ་ནི་ཁྲལ་པའི་མི་ཚང་གཅིག་རེད། ཞིང་པ་ཁྲལ་པ་གཅིག་རེད། དེའི་སྤུ་གུ་རེད། ཨ་ནི་1937་ལོ་ལ་སྐྱེས་པ་རེད། ང་སྐྱེས་ས་དེ། ད་དེ་ནས་ཐུག་པ་གཉིས་པ་དེ། ཆུ་ཚོད་12་པ་དེ་གཅིག་ལ་ཆབ་མདོ་འཕགས་པ་ལྷ་མཁན་ཆུང་ཞོགས་ཀས་ནོར་བུ་གླིང་ག་ཡོང་དུས་གྲྭ་ཆས་གོན་ནས་ཡོང་། དེ་ནས་ད་མར་ཕྱིན། ཨ་ནི་མིག་ཤེལ་ནག་པོ་རྒྱོབ། ཁ་རས་དཀར་པོ་ཞིག་གོན། མེ་མདའ་ལན་གྲུ་བཏགས། ཨ་ནི་སྦག་སྦག་ཞོན། ནོར་བུ་གླིང་ག་རྒྱུགས་ཡོང་བ་རེད། བ་ད་ཏན་ཏན་སྐུ་མདུན་མར་གདན་འདྲེན་ཞུ་མ་ཐུབ་ན་ཡི་གེ་ཡག་སྐུ་མདུན་བཀྲོངས་ཡག་ཁས་ལེན་པ་ཅིག་བྱས་པ་རེད། ཁོ་གཏེར་པོ་རེད་བྱས་ཀྱང་ནི་ལམ་རྒྱང་སྡུག་རུ་རྒྱབ། མི་ག་འགྲོ་དེ་ང་ལོབ་ནི་མར་འགྲོ་མར་འགྲོ་དེ་ད་མི་ཞེ་དྲག་འདུག་ད་དེ་མ་དེ་མི་ག་ལས་དེ་ཆབ་མདོ་མཁན་ཆུང་ཨེ་ནི་ལོབ་ནི་གི་རྡོ་སེང་གེ་ཟེར་ག་རེ་རྒྱལ་ཆུང་གི་ནི་ཡར་མང་པོ་ཤོར་འགྲོ་ཅིག་འོ། ཁོ་ལས་ནས་མར་སྒྲུང་ཆུ་ཚར་མར་དོན་གནམ་ས་ལྷ་ས་ཡོང་། ཁོ་རེ་གྲྭ་ཆས་ཕར་ཕུད། དང་པོ་ཁོ་ང་ཚོ་ཞོགས་ཀ་མར་འགྲོ་དུས་ཁོའི་གཡོག་པོ་དེ་རྒད་པོ་ས་ཁོ་ཚོ་འདུག་དེ་ནས་ཁོ་རེ་གཡོག་གི་མ་འགྲིག་བྱས་མི་གེ་ཡར་ཕྱིན་གཟིམ་ཤག་ཕྱིན། གནམ་སང་སྲས་ཁ་ཅིག་བྱོན། སྲས་ཁ་རོ་ལེ་སི་ཅིག་བྱོན། རོ་ལེ་སི་བྱོན་བྱས་མིག་ཤེལ་སྐྱོ། ཁུ་ཐུང་ནག་པོ་ཞིག་སྐྱ་ཆས་སྤྲད་བྱས་ཨེ་ནི། རྒྱ་མི་ཨམ་པོ་མི་གེ་ལོབ་ནི་ག་ད་དེ་འདྲའི་ཤུགས་ལ་ཕྱིན་འདུག་ག་ཕྱིན་འགྲོ་དུས་ཁོ་གཉེན་ཕྱིན་ཤག་རྒྱ་མི་གཉེན་ལ། ཕྱིན་འགྲོ་དུས་ཁོ་མི་ག་ལུས་དུས་མི་མང་ཧ་གོ་ད་ཁོ་བལྟས་བལྟས་བལྟས་ནས་ཁོ་ལ་སྡུག་རུ་བཏང་ནས་ལྟོ་ཅིག་ཞུས་འགྲོ་ཅིག་གི་སིང་སིང་རེ་ལོབ་ནི་གི་ནང་ལ་དེ་རྒྱ་རྒྱ་ཤུགས་ཀྱི་ལྕགས་མདོག་ལྷག་སྐྱོ་ཅག་མི་མང་ཁོ་རེ་ལིང་ལིང་ལིང་དེ་མི་ཁོ་རེ་གཅིག་ཕར་གཅིག་ཚུར་གཅིག་གཅིག་ཡར་ཤོར་འགྲོ་གཅིག་ཕར་ཅག་མི་མང་པོ་དེ་གི་མེ་མདའ་རྒྱག་ཐུབ་ཀྱི་ཡོད་མ་རེད། མེ་མདའ་རྒྱག་ནི་མི་མང་པོ་སྐྱོན་གཅིག་རེད་བ། མེ་མདའ་ཡིན་ན་ཡིན་ན་དུས་དུས་སྐབས་དུ་མེ་མདའ་ཞེ་དྲག་གལ་ཆེ་བ་རྒྱ་བོད་ཟུང་འབྲེལ་སོང་ཙང་མེ་མདའ་ཞེ་དྲག་གལ་ཆེ་བ་མ་རེད། ད་གལ་ཆེ་བའི་དམག་མི་ཚོ་ཚོ་གལ་བ་མི་མང་ནང་ནས་མེ་མདའ་ཞེ་དྲག་གལ་ཡོད་མ་རེད། ད་དེ་འདྲ་བྱེད་དུས་ད་ཁོ་ཡར་ཤོར་འགྲོ་རྒྱལ་གཞུང་གི་ནང་ཤོར་འགྲོ་ཤོར་འགྲོ་ཤོར་འགྲོ་བྱས། ད་ཕར་དེ་དྲ་བོ་ཡོད་རེད། མི་མང་ཡོད། སྐྱེ་དམན་ཡོད་རེད། ཁྱོ་ག་ཡོད་རེད། ཁང་པ་ཡོད་རེད། ཁང་པ་དེ་འདྲའི་ཁར་མི་དེ་འདྲ་ལྷ་ས་ཚོང་པ་དེ་འདྲ་ཁར་གྲི་པར་གཏོང་དེ་འདྲ་གན་ཨིན་ཁོའི་མགོ་ལ་གྲི་རྒྱག་གི་འདུག་གྲི་བྱས་ན་གྲི་ཟུག་ཟུག་གི་མི་འདུག་ད། གྲི་ཕར་ཕར་འགྲོ་འདུག་ཨིན་ཕར་འགྲོ་ཁོ་ལ་མཚོན་ཡག་པོ་ཡོད་ཟེར་བ་ཨིན་འགྲོ་བྱས། ད་དེ་འདྲ་བྱས་ཨིན་ཁོ་ཕར་བྱང་འོང་བྱས་ཏེ་ཕར་ཅིག་ཤོར་འགྲོ་བྱས་ཕི་ནས་ཚུར་བཀག་ནས་ཡང་ཚུར་ཡོད་དེ་རྒྱལ་གཞུང་གི་སྐོར་འདྲ་རྡོ་སེང་གེ་གཉིས་ཡོད་དེའི་སྐྲག་དེ་ཨིན་ནི། སྐྱེ་དམན་ཅིག་ཐེབས་རེད་ཟེར་དུས་གང་ལྟར་སྐྱེ་དམན་ཐེབས་ཡིན་ཚོད་རེད། ཕལ་ཆེར་ཨིན་ཁོའི་ཕའི་ཁོག་གི་རྡོ་ཐེབས་འདུག་བ། རྡོ་ཅིག་ཤོར་ད་དེ་མཚོན་དེ་ཉམས་པ་རེད་ཁོ། ཨིན་རྡོ་དེ་ཉམས་རྡོ་དེ་ཐེབས་ནས་ཨིན་ཁོ་ཁྲག་ཐོན་པ་རེད་བ། ཁྲག་ཐོན་ཁོ་ཚོ་ཨིན་ནི་སྡུག་རུ་འཁོར་རྒྱོ་བྱས། ཁོ་ད་ག་རང་བསད་སོང་མི་དེ། ད་བྱམས་བརྩེ་གྱིན་དུ་དེ་བསད་ཚར་རེད། བསད་རྡོ་ཞེ་ར། ལུས་པོ་ར་ཆག་དེ་ཡར་ཇོག་ཇོག་ར་ཆག་མི་མང་གིས་ཁོའི་རོའི་སྒང་རྡོ་ཞིག་ལབ་གས་ཁྱོད་ཚོ་ཁྱོད་ཚོ་ཞིག་ཨིན་ཀབ་ལི་ཚོ་ཚོ་ཚེབ་ཚེབ་ར་ཟ་ཟ་དེ་ཤག་དེ་འདྲ་ཅིག་གི་ཟིང་ཆང་ཞེའུ་ནང་སོང་།